ན། གདོང་དམར་བོད་ཀྱི་མི་རིགས་ཤིག་དཔའ་དང་སྤོབས་པའི་སྐད་རྒྱང་གིས། འཛམ་གླིང་སུམ་གཉིས་འབངས་ན་བཀུག་དཔའ་མཛངས་མཐོ་བའི་གདོང་དམར་བ། ཡུལ་འདིའི་གཞི་འཛིན་ཐོག་མ་ཡིན། ང་ནི་གདོང་དམར་བོད་ཨ་ནི། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཡོངས་ཁྱབ་ཀྱི་གསུང་འཕྲིན་དེ་མར་ཀློག་ཡ་ཡིན། དེ་ཡང་བོད་རྒྱལ་ལོ་2142། སྤྱི་ལོ་2015། ཟླ་བ་6་པའི་ཚེས་པ་16་གི་ཉིན་མོ་འདི་ནི་དགྲ་བོ་རྒྱ་དམར་གྱི་མེ་སྒྱོགས་དང་མདའ་གྲི་མདུང་གསུམ་གྱི་སོ་ཁ་ནས་རང་སྲོག་བློས་བཏང་གིས་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ། རང་ཡུལ་བོད་དུ་བཙུགས་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་དབུ་བརྙེས་ནས་མི་ལོ་ཧྲིལ་པོ་57་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདི་ཡིན་ལ། དེ་རིང་གི་མཛད་སྒོའི་ཐོག་མར། སྤྱི་ལོ་1949་ནས་ད་བར་གྱི་བོད་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་ཆེད་དུ། སྐུ་གཤེགས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པའི་དབུས་ཉེ་བའི་ལོ་རབས་ནང་གཞིས་བྱེས་གཉིས་སུ་སྐུ་ལུས་མེར་སྲེག་གནང་མཁན་རྣམ་པ་ལ་གུས་འདུད་ཚད་མེད་ཀྱི་མྱ་ངན་ཞུ་བ་དང་འབྲེལ། ཤུལ་ལུས་ལྟོ་ཆས་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། དེ་བཞིན་དེ་རིང་གི་དུས་དྲན་མཛད་སྒོ་འདིར་ཕེབས་པའི་སྐུའི་འབྲེལ་ཡོད། མི་སྣ་རྣམ་པ་ཡོངས་ལ་གུས་འདུད་ཆེན་པོའི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱིར་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་ནི། རང་དབང་གི་ཡུལ་དུ་རྒྱ་སྐྱུག་དང་རྐུབ་སྟེགས་བསྒྲིགས། ཇ་ཆང་དང་གསོལ་སྟོན་བཤམས་ནས། སོ་བདེར་བག་ཕེབས་ངང་བཙུགས་པའི་ཚོགས་པ་ཞིག་དང་། མི་རྒྱུ་ཟོག་གསུམ་གྱི་བློས་བཏང་མི་དགོས་པ། དུས་བདེ་ཞོད་འཇགས་སྐབས་སུ་བཙུགས་པའི་ཚོགས་པ་ཞིག་མིན་པས། བོད་ཀྱི་བྱུང་རབས་ལོ་རྒྱུས་ནང་གི་ཆེས་ཉག་ཕྲ་ཆེ་བའི་དུས་ཚོད་དེ། དུས་རབས་20་པའི་ལོ་རབས་50་ནང་བོད་ཁ་བ་ཅན་གྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། སྐུ་དབང་དེ་བཞིན་བོད་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་རླུང་ཁྲོད་ཀྱི་མར་མེ་དང་གཡང་གཟར་གྱི་སེམས་ཅན་ལྟར་ཆེས་ཛ་དྲག་གི་གནས་སུ་ལྷུང་བའི་སྐབས། རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་སྣེ་ཁྲིད་པའི་རྒྱལ་གཅེས་ཁམས་པའི་དཔའ་རྒོད་གཙོས། མདོ་དབུས་ཁམས་གསུམ་གྱི་དཔའ་བོ་ཁྱུང་མཆོག་གིས། རང་སྐྱོན་སྣོན་ཆེད་དེ་ཅི་ལ་ཀྱང་རང་སྲོག་རྩ་ཆེན་དེ་བློས་བཏང་བྱས་ནས། བོད་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་རང་བཙན་ཆེད་ཉིན་གྱི་རྒྱལ་ཚབ་མཚན་ཐོས་ཏེ་རྒྱ་གནོན་གྱི་དཔུང་མེད་ཀྱང་དགྲ་བོ་ལ་མགོ་མ་སྒུར་ཞིང་ཤི་འཛིང་རོ་འཛིང་བྱས། དམག་སྦྱོང་གི་རྩལ་མེད་ནའང་རྡོ་དང་ཁུ་ཚུར་ཡིན། ཡིན་ཆོག་ཞུས་ཏེ། རྒྱུ་མ་ཐང་ལ་བྲོས་ཀྱང་རོམ་དུ་བརྫངས་ནས་ཁ་ཕོ་ཡང་བཏང་དང་སྐེ་རགས་ཡང་འཐེན་བྱས་ཏེ་དམག་འཐབ་བྱས་པའི་ཁྲག་མཚོ་ཁུར་མའི་ནང་གི་དཔའ་བོ་གཏམ་རྒྱུད་རོལ་མོ་ཞེས་པའི་དྲག་པོ་དམག་གི་སྒྲིག་འཛུགས་ཤིག་རེད། སྒྲིག་འཛུགས་འདི་བརྒྱུད། ༸གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བསྟན་འཛིན་སྐྱེས་བུ་ཁག་དང་དེ་བཞིན་ཆོལ་གསུམ་ཡོངས་ཀྱི་བོད་མི་མང་པོ་ཞིག་རང་དབང་གི་ཡུལ་དུ་བྲོས་བྱོལ་ཡོང་བར་སྲིད་ཇུས་རྒྱ་ཆེན་བསྒྲུབས་ཡོད། བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་ཁ་རུ་སེམས་ཁྲིད་ཁམས་གསུམ་ཟིལ་གནོན་གསར་བཞེངས་ཀྱི་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བརྟན་བཞུགས་སྦྱིན་འབུལ་ཞུས་པ་ནས་ད་བར་རླབས་ཆེན་བསོད་ནམས་གསོག་པའི་རྟེན་དུ་བརྟན་བཞུགས་ཚར་དྲུག་ཙམ་འདེགས་འབུལ་དང་། བཀའ་ཆོས་གོ་སྒྲིག་ཞུ་རྒྱུ་སྐལ་པ་བཟང་པོ་བྱུང་ཡོད་པ་ལྟར། མདོ་སྟོད་ནང་ཁུལ་གྱི་ལུང་ཚན་དགུའམ་10་ཙམ་གྱིས་ད་བར་བརྟན་བཞུགས་འདེགས་འབུལ་གྱི་རླབས་ཆེན་ཚོགས་གཉིས་ཀྱི་བསོད་ནམས་གསོག་རྒྱུ་བྱུང་ཡོད་པའང་ཧ་ཅང་སྐལ་པ་བཟང་པོ་གྱུར་ཡོད། སྤྱི་ལོ་1958་ལོ་ལྕགས་ཚ་གྲི་གུག་ཐང་ལ་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས། བྱང་ཁུལ་དུ་དགྲ་ཐེངས་18་དང་ལྷོ་ཁུལ་དུ་དགྲ་ཐེངས་ 34། ཆུང་བ་75བཅས་ནས་དགྲ་བོ་ལ་རྒོལ་འཛིང་དྲག་པོ་ཐོག་ཨ་རིའི་གསང་བའི་ལས་ཁུངས་སུ་འབྲེལ་བ་རིམ་མཐུད་ཀྱིས་ལི་ཐང་ཨ་ཐར་ནོར་བུ་དང་བྱ་རྒོད་སྲས་དོན་ཡོད་སོགས་ལ་གསང་བའི་དམག་སྦྱོང་ཐོག་ནས་བོད་ཀྱི་ས་ཐོག་ཏུ་གནམ་མཆོང་བརྒྱབ་སྟེ། དགྲ་བོ་ལ་ཕར་རྒོལ་དྲག་པོ་བྱས་པའི་ལོ་རྒྱུས་དག་དེང་སང་དགྲ་བོ་རྒྱ་དམར་གྱི་ཡིག་ཚང་ནང་ནས་ཐོན་བཞིན་ཡོད་ལ། ཨ་རིའི་CIA་གསང་ལས་ཁང་སོགས་སྐབས་དེའི་གནས་ཚུལ་དངོས་ཧ་གོ་མཁན་ཚོས་དེང་སང་ལོ་རྒྱུས་དེབ་ཐེར་འདོན་བཞིན་པ་དག་ལས་ཀྱང་ཤེས་རྟོགས་ཐུབ་ངེས་ཡིན། ཉེ་ཆར་སྤྱི་ལོ་2015ཟླ་བ་3པའི་ཚེས་པ་1ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་འབུམ་རམས་པ་ཁེ་རོན་གྱིས་ཆུ་སྒང་དམག་གི་སྐོར་གྱི་ལོ་རྒྱུས་དྲན་གསོ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་བ་དང་། ཁོང་གིས་མི་ལོ་20རིང་ཆུ་སྒང་སྐོར་ལ་ཞིབ་འཇུག་བྱས་ཏེ། ལོ་རྒྱུས་ལ་དྲན་གསོ་སྐོར་གྱི་དཔེ་དེབ་ཅིག་ཀྱང་བཏོན་ཡོད་པ་རེད། དེང་གི་དམག་འཐབ་ལོ་རྒྱུས་ནི་བོད་དུ་ལོ་རྒྱུས་ནང་ཧ་ཅང་གལ་ཆེན་པོ་ཡིན་པས། གཞུང་འབྲེལ་ལོ་རྒྱུས་ནང་འཁོད་འོས་པ་དང་། སློབ་གྲྭ་ཁག་གི་སློབ་ཚན་ནང་དུ་ངེས་པར་དུ་འཁོད་དགོས་པ་ཞིག་ཡིན་ནའང་། ད་ལྟ་དེ་ལ་མི་སེར་གྱི་མཐོང་ཆེན་གྱི་བྱེད་ཀྱི་མེད་པ་དེ་ལོ་རྒྱུས་ཐོག་ནས་འགྲིག་གི་མེད་སྐོར། དེ་བཞིན་སྐབས་དེ་ཡི་དམག་འཐབ་བྱེད་མཁན་རྣམས་ལ་གཞུང་གི་དམིགས་བསལ་ལྟ་རྟོག་གང་ཡང་མེད་སྐོར་སོགས་ཀྱི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་བཙན་ཟུར་རང་དབང་ཡུལ་དུ་འབྱོར་རྗེས་རང་མགོ་རང་ཐོན་བྱས་ཏེ་མ་བསྡད་པ། ལས་འགུལ་ཆད་ཀྱང་ལས་འགུལ་མཐུད་པའི་དཔེ་ལྟར། བལ་ཡུལ་ལྷོ་རུ་དྲག་པོ་གསང་བའི་དམག་སྒར་གསར་འཛུགས་བྱས་ཏེ། བོད་ནང་དུ་བསྟུད་མར་གནམ་ས་གཉིས་ནས་ཚུར་རྒོལ་བྱེད་བཞིན་པའི་དགྲ་བོ་དམར་པོ་ལ་འཇབ་རྒོལ་ལན་མང་བརྒྱབ་པ་སོགས་བརྒྱུད་སྔ་ཕྱི་རྒྱལ་ཁ་ཆེན་པོ་ཐོབ་ཡོད་ནའང་། རྒྱབ་ཀྱི་དཔུང་སྣོན་ཆད། ནང་གི་དམག་མི་རྫོགས། མང་ནས་ཉུང་གི་མ་བསྟན། མདའ་མཚོན་གོ་ལག་གིས་མ་འདང་བར་མཐར། ཁམས་པའི་དཔའ་རྒོད་ཚོས་གཙོས་རྒྱལ་གཅེས་དཔའ་བོ་ཁྲི་ཕྲག་མང་པོ་སྐུ་སྲོག་དགྲ་ལག་ཏུ་ཤོར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་དག་དེ་རིང་གི་མཛད་སྒོ་སྡིངས་ཆ་འདི་ཡི་བརྒྱུད་སེམས་ཚོར་ཆེན་པོའི་ཐོག་དྲན་གསོ་ཞུ་བ་དང་སྦྲགས་མྱ་ངན་གུས་འདུད་ཞུ་བཞིན་ཡོད། དེ་བཞིན་དཔའ་བོ་ཁོང་ཅག་གི་ཁྲག་དམར་ལྷུང་ལྷུང་བཞུར་ཡང་། མི་རབས་རྗེས་མ་ཚོར་རེ་བ་ཆེན་པོའི་ཐོག་ཞལ་ཆེམས་དྲང་མོ་བཞག་པ་དག་ང་ཚོ་ད་ལྟའང་མ་བརྗེད་སེམས་ལ་འཆང་བཞིན་ཡོད་ལ། ཁོང་ཅག་གི་ཤི་མིག་གསོན་ལ་བསྐྱལ་བ་དག་ལ། ཁྲེལ་མེད་མི་བྱ་བ་ནམ་ཡང་ཞུམ་པ་མེད་པའི་ཐོག་འཐབ་རྩོད་རྒྱུན་འཁྱོངས་དང་། ཕ་རྗེས་བུ་འཇུག་གི་བར་དོ་རྣམ་ཤེས་དག་ལ་བློ་བདེ་རུ་འཇུག་རྒྱུའི་དམ་བཅའ་བརྟན་པོ་ཡོད། སྔོན་ནས་མི་ཡུལ་རྒྱུན་འཁྱོངས་ཆེད་བདེར་དུ། ལྡེ་ར་ལྡུན་དུ་དམག་སྒར་22དྲག་པོ་དམག་གི་དཔུང་སྡེ་གསར་འཛུགས་བྱས་ཏེ། ད་ལྟའང་མུ་མཐུད་ནས་ཡོད་ལ། ད་བར་ཤུལ་ལུས་དཔའ་བོ་རྒན་གྲས་ཚོའི་ཆེ་མཐོང་དང་གུས་བརྩི་ཆེད། དོན་གྲུབ་གླིང་དུ་རྒས་གསོ་ཁང་བརྒྱབ་ཡོད་པས་མ་ཚད། ལོ་ལྟར་རྒན་རབས་100ཐམ་པ་ལ་འཚོ་སྣོན་གྱི་རོགས་སྐྱོར་དང་། གོང་ས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གིས་ཀྱང་། དུས་ནས་དུས་སུ་བཀའ་སློབ་ཕེབས་དོན་ལྟར། མ་འོངས་བོད་ཀྱི་རྩ་དོན་རྒྱུན་འཁྱོངས་ཆེད་གཞོན་སྐྱེས་ལོ་ཆུང་ཚོར་ཤེས་ཡོན་ཚད་ལྡན་འབྱོར་ཐབས་སུ་ལོ་ལྟར་སློབ་ཕྲུག་གྲངས་67ལ་སློབ་ཡོན་རོགས་རམ་བྱེད་བཞིན་པ་ཡིན། རྒྱུན་དུ་སྒྲིག་འཛུགས་འདི་ནི་བོད་བསྟན་སྲིད་མི་རིགས་སྤྱི་ཡི་རྩ་དོན་ཐད་ཧ་ཅང་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་ཧ་གོ་བའི་སྟེང་། ཐོག་མའི་མི་ཡུལ་བཞིན་མ་འོངས་ཕུགས་འཕེར་རང་བཞིན་ཅན་ཞིག་ཡོང་ཐབས་ལ་རྒྱུན་དུ་འབད་བརྩོན་བྱེད་མུས་ཐོག་རྒྱལ་བ་དོན་གྱི་བདག་པོ་དབུ་ཁྲིད་འོག་རང་གཞུང་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་ཀྱིས་བོད་ཀྱི་བདེན་མཐའ་མྱུར་བར་གསལ་སླད་སྔར་ལྷག་འབད་བརྩོན་ཤུགས་དྲག་བྱ་རྒྱུ་ཆོད་སེམས་བརྟན་པོ་ཡོད་ལ། འཛམ་གླིང་གང་སར་གནས་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་གཏོགས་པའི་ས་གནས་རྒྱུན་ལས་ཡོངས་དང་རྒྱ་ཆེའི་མང་ཚོགས་ཀྱིས་དེ་བཞིན་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་ཆེ་ཆུང་ཚང་མར་ཚ་ཚ་འུར་འུར་གྱིས་མཉམ་ཞུགས་དང་རྒྱབ་སྐྱོར་ནུས་པ་སྔར་ལྷག་འདོན་དགོས་ཀྱི་འབོད་སྐུལ་ཞུ་བཞིན་ཡོད། གནས་ཡུལ་རྒྱ་གར་གཞུང་གིས་ད་བར་ཧ་ཅང་བཀའ་དྲིན་ཆེན་པོ་བསྐྱངས་དང་སྐྱོང་བཞིན་པས་མཚོན་འཛམ་གླིང་ཁྱོན་ཡོངས་ཀྱི་བོད་མི་སྐྱབས་བཅོལ་ལེན་མཁན་རྣམ་པ་དང་། དེ་མིན་དོན་དམ་པའི་བོད་དོན་རྒྱབ་སྐྱོར་བ་ཚང་མ་ལ་ནམ་ཡང་བཀའ་དྲིན་ཆེ་ཞུ་བཞིན་ཡོད། སྤྱིར་རྒྱ་བོད་བར་གྱི་འཐབ་རྩོད་ནི་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་འཐབ་རྩོད་ཡིན་དུས། མ་འོངས་པར་བོད་ཀྱི་གནད་དོན་མ་སེལ་བར་དེ་སྲིད་དུ་སྔར་ལྷག་རྒྱབ་སྐྱོར་དང་རོགས་འདེགས་ཁ་ཡོད་ལག་ཡོད་གནང་རོགས་གྱིས་ཞེས། སྡིངས་ཆ་འདི་བརྒྱུད་འབོད་སྐུལ་ཞུ་བཞིན་ཡོད། མཐའ་དོན། འདས་པའི་རྒྱལ་གཅེས་དཔའ་བོ་རྣམ་པའི་རེ་སྨོན་དང་། ད་ལྟའི་མགོ་ནག་བོད་མི་ཡོངས་ཀྱི་མངོན་འདོད། དེ་བཞིན་མ་འོངས་བོད་ཀྱི་མི་རབས་གསར་པའི་མདུན་ལམ་སྟེ། མདོར་ན་བོད་ཀྱི་བདེན་མཐའ་གསེར་གྱི་ཉི་མའི་དཀྱིལ་འཁོར་མྱུར་དུ་འཆར་བ་དང་། ༸གོང་ས་༸རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་བ་དང་། ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་། དེ་རྗེས་བཀའ་བློན་ཁྲི་ཟུར་སྐུ་ངོ་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གཉིས་ཀྱིས་གཙོས་མེས་པོ་གོང་མ་རྣམས་ཀྱི་ཐུགས་འདོད་མཐའ་དག་གང་མགྱོགས་འགྲུབ་པའི་མཚོན། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་བཀྲ་ཤིས་རྫོགས་ལྡན་གསར་པའི་དགའ་སྟོན་མྱུར་དུ་འཆར་བའི་སྨོན་འདུན་ཤུགས་དྲག་དང་བཅས། བོད་རྒྱལ་ལོ། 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 མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས། 2015ཟླ་བ་6པའི་ཚེས་པ་16ཉིན་ཕུལ། དེའི་རྗེས་ལ་ཨ་ནི་བསང་གསོལ་ཞུ་ཡ་ཡིན། མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་ཞིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་ཀྱི་བྱིན་རླབས་སྟོབས་འབྱུང་ཞིང་རྒྱས་པར་གྱུར་ཅིག། ཨོཾ་སྭཱ་ཧཱ། ཀུ་ར་ཀུ་ར་སུ་ར་སུ་ར་ཨ་ཝ་ཏ་ཡ་ཨ་ཝ་ཏ་ཡ་ཧོ། བཛྲ་ཕ་ར་ན་ཀ། ཨོཾ་སྭཱ་ཧཱ། ཀུ་ར་ཀུ་ར་སུ་ར་སུ་ར་ཨ་ཝ་ཏ་ཡ་ཨ་ཝ་ཏ་ཡ་ཧོ། བཛྲ་ཕ་ར། ལྷུན་གྲུབ་བདེ་བ་ཆེན་པོའི་ཕོ་བྲང་ནས། སྟོན་སངས་རྒྱས་པདྨ་འབྱུང་གནས་རྫོགས་ལྡན་དཔའ་བོ་མཁའ་འགྲོའི་ཚོགས་དང་བཅས། ཐོགས་མེད་རྡོ་རྗེའི་དབང་གིས་གཤེགས་སུ་གསོལ། ཐུགས་རྗེ་རྣམ་པར་སྤེལ་དང་ཡངས་པའི་གདན། སེང་གེ་པད་དཀར་ཉི་མའི་གདན་ལ་བཞུགས། བདེ་མཆོག་རྒྱ་མཚོའི་སྣང་བརྙན། དཀྱིལ་འཁོར་དབུ་ཞྭ་སོགས་འོད་ཆགས་ལྡན་པ། བཞུགས་སུ་གསོལ། ཕྱི་ཡི་མཆོད་པ་ས་དང་བར་སྣང་དང་ནང་གི་མཆོད་པ་བསམ་མི་ཁྱབ། གསང་བ་བདེ་ཆེན་དཔག་བསམ་འགྲོ་བའི་དོན་འགྲོ་བའི་དོན་དུ་བགྱིད་ཅིང་གཤེགས་སུ་གསོལ། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་གནས་ཀྱི་གཟུངས་ཆེན་དབང་གིས། མ་སྨད་རྡོ་རྗེ་འཆང་དབང་ལོ་གསུམ་གྲགས་པའི་དཔལ་སྣ་ཚོགས་སྤྲུལ་པའི་གར་གྱིས། ལུས་ལ་བུ་སྤངས་པའི་བསྟན་སྲུང་ཆེན་མོ། འཁོར་བཅས་ཀྱི་ཆོས་ཀྱི་བཀའ་དང་དམ་ཚིག་བླ་མེད་པའི་ཕྲིན་ལས་རྣམ་བཞི་ལུང་གིས། འདུལ་བ་དང་ཆོས་བཀའ་ཆེན་པོ་དག་གིས་རྒྱས་པར། མ་སྨད་བསོད་ནམས་ཚོགས་དང་སྨོན་ལམ་གྱི། ཕྱག་ན་པདྨོའི་གདུལ་ཞིང་སྲིད་པའི་གདུང་ཁ་ལ་ཡོངས་པར་སྐྱོང་ཞིང་། དེ་དག་གི་གནས་ཤིང་སྐྱོབ་པའི་ཡུལ་ལ། ཤི་ཁ་དང་ཁྱད་པར་ཚེ་རིང་ཅན་མ། སྟོད་སྨད་དུ་སྲིད་པའི་ལྷ་དགུ་བཞི་ཡི། དབུ་ལ་སོགས་བོད་ལྗོངས་ལ་སོགས་སྙིང་པོ། འཁོར་ཚོགས་རྣམས་གདུང་བའི་མགོན་དུ་གྱུར། ཆོས་ལ་སོགས་སྨོན་ལམ་འདེབས་སུ་རུང་བ། དགེ་སྦྱོར་ན། དོན་དུ་མངོན་སུམ་ཆེ་མ། ཕྱོགས་དུས་སུ་ཡི་དབང་ས་ཆེན་ཆེ་དྲག་དུ་མ་དག་པའི་ཆེ་དག་ས་མགོན་ཆེ། ཞེས་པའི་ཚོགས་ཀུན་བཟང་ཉིད་ཀུན་གསལ་བའི་སངས་རྒྱས་དང་ཉི་མའི་ཟླ་ཤེལ་སྒོ་མ། ཚོགས་ཆེན་ཚོགས་སོ་ལོ་ཆེ་དོ་དམ་ཡོ། རྒྱལ་བའི་ལ་ཕ་མའི་རི་ལུ་ནོ་མ། ཅི་ཅི་ཤ་ཡང་དག་དང་དང་ཤེས་མོས། བྱང་ཆུབ་སེམས་ཐུབ་པའི་བཀའ་ལོ་ལོ་བ། མེད་པའི་དོན་ཉིད་ཀྱི་ཡུལ་ཕྱོགས་རྣམས་སུ། རེ་དོགས་ཀྱི་རྣམས་ལ་ཐུབ་པའི་བློ་མེད། བློ་ཆེན་ནས་ལམ་དུ་སྐྱེས་པའི་བློ་མེད། ནུས་སྟོབས་ཀྱི་མཐུ་ཡིས་བསྐུལ་བའི་མུན་པ། ཡོངས་རྫོགས་ལས་ཆོས་ཀྱི་རང་དབང་ཙམ་མེད། ཟླ་བའི་སྒོ་ཕྱེ་བ་ངེས་སོ་ཐམས་ཅད། ཉོན་མོངས་པའི་སྒོ་ནས་ལུང་མི་རྫོགས་ཀྱི། རྫོགས་ཀྱི་དང་རྒྱ་ལས་སེམས་དཔའ་ཐུབ་མེད། བཀའ་བསྒོས་ཤིང་བཀའ་དང་རིན་ཆེན་རྣལ་འབྱོར། བདག་ཅག་གི་གདུང་ཤུགས་དྲག་པོའི་ཆོས་ཀྱི་སྙིང་པོ་ན་རང་རང་དུ་ལོ་ནུས་པའི་དཔུང་བསྐྱེད་དེ་རང་ཡུལ་གང་གི་ཞིང་དུ། འདི་ཉིད་པ་མྱུར་དུ་གཤེགས་པའི་རྣམ་ཤེས། ཕྲིན་ལས་ཀུན་མ་གཏོགས་ད་ལྟ་ཉིད་དུ། འགྲོ་བྱེད་ཀྱི་ལྷག་པར་གངས་ཅན་མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ་ཚེ་ཁ་ཡང་བསྟན་པའི་ཡེ་ཤེས་པའི་ཞལ་ལས་ལྷུན་གྱིས་གྲུབ་པར། ཨོཾ་ཧྲཱིཿ་ཧྲཱིཿ་ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་བྷ་ཝ། སྟོང་པ་ཉིད་དུ་གཅིག་སྟོང་པའི་ངང་ལས་ཡུམ་ལས་རླུང་རང་ལས་མེ། ཡེ་ཤེས་ཀྱི་ཀ་པ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་གསལ་ཞིང་ཤ་ལྔ་བདུད་རྩི་ལྔ་ཡི་ནུས་པ་ཕུན་སུམ་ཚོགས་པ་ལས་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་གྱུར། ཨོཾ་ཨཱཿཧཱུྃ། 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 ཇོ་ནང་གི་བསྟན་པ་གསོ་བའི་ཆོས་སྐྱོང་མཆོག་ལྷ་ཆོས་པོ་ཆེ་སྐྱོང་མཛད་ཐུགས་རྗེ་ཅན། བཙུན་པ་བདག་པོ་དཔལ་གྱི་ལྷ་མོ་ལ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། དེ་ལྟར་ཤེས་པའི་ངང་ལས་མ་གཡོས་ཀྱང་། སྐྱེ་འགག་འདུ་བྱེད་དག་པའི་སྐུ་བཞི་མ། མ་སྐྱེས་པ་སྟེ་སྲིད་གསུམ་རྒྱལ་མོ་ལ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། སྲིན་མོ་དྲག་ཏུ་ཁྲོས་པའི་རྣམ་འགྱུར་ཅན། བཙུན་མོ་མ་ཞེས་བརྗོད་པའི་ལྷན་སྐྱེས་སུ། ཆོས་སྲིད་སེང་གེ་གདོང་ཅན་རྣམ་གཉིས་ལ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། བཀྲ་ཤིས་ཚེ་རིང་མཐིང་གི་ཞལ་བཟང་མ། མི་གཡོ་བློ་བཟང་བྱེད་པའི་དྲི་བཟང་མ། བསྟན་ལ་འགྲོ་བཟང་མཁའ་འགྲོ་སྤྱན་ལྔ་ལ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། རྡོ་རྗེ་ཀུན་བདག་ལ་སོགས་བདུད་མོ་བཞི། རྡོ་རྗེ་སེམས་ཅན་ལ་སོགས་གནོད་སྦྱིན་བཞི། དཔུང་འཇོམས་བདུད་མོ་ལ་སོགས་མི་མོ་བཞི། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན། གསེར་གྱི་བཙུན་མོ་བོད་ཀྱི་མཆོད་པ་འདི། དཀོན་མཆོག་ཐུགས་རྗེ་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། གསེར་གྱི་བཙུན་མོ་བོད་ཀྱི་མཆོད་པ་འདི། ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། གསེར་གྱི་བཙུན་མོ་བོད་ཀྱི་མཆོད་པ་འདི། ལྷོ་ཕྱོགས་ཡོན་ཏན་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། གསེར་གྱི་བཙུན་མོ་བོད་ཀྱི་མཆོད་པ་འདི། ནུབ་ཕྱོགས་གསུང་གི་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། གསེར་གྱི་བཙུན་མོ་བོད་ཀྱི་མཆོད་པ་འདི། བྱང་ཕྱོགས་ཕྲིན་ལས་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་བ་ཇི་ལྟར་བསྐྱོད་པའི་ཕྲིན་ལས་མཛོད། ཁྲག་གི་ཁོག་མ་བདུན་ནས་ཉེ་བར། ལྟེ་བའི་དམར་པོ་འབར་བ་སྤུན་བདུན་དང་། ཁྱད་པར་སྤྱི་བོ་དམར་པོ་ཡང་མེད་པའི། སྐུ་གསུམ་སྐྱབས་གསུམ་བླ་མ་དང་། ཡི་དམ་ཞི་ཁྲོའི་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་རྣམས་ལ་འདི་གསུངས་སོ། མཆོད་ཡོན་སྐུ་ལ་ཐམས་ཅད། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་དབང་པོ་དགའ་མགུ་དང་། ལྷ་མིན་དབང་པོ་ཟས་གཙང་དང་། མི་དབང་ཁྲི་འཛིན་དང་པོ་དང་། གནོད་སྦྱིན་ཁ་བ་བཟང་པོ་དང་། དགའ་ལྡན་སྲིན་མོའི་མཆེ་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་གསུས་པོའི་རྔ་ལ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། རྒྱལ་ཆེན་སྡེ་བརྒྱད་ནག་པོ་དང་། འཛིན་ཆེན་ཡབ་ཆེན་དམར་པོ་དང་། ཡུལ་ལྷ་ས་ས་སོ་སོ་དང་། སྲོག་བདག་རྒྱལ་པོ་24 དང་། ཆོས་སྐྱོང་གདོང་ཅན་ནག་པོ་དང་། དམར་མོ་འཇིགས་པའི་ཀླུ་ཆེན་དང་། སྐད་གཉིས་རྡོ་རྗེ་ལེན་པ་དང་། དཀར་མོ་ཉི་ཟླའི་ཐིག་ལེ་སོགས། ནང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། བདུད་པོ་ཁ་སྦྱོར་ཡ་ཤ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་བདུད་ནཱ་ག་རཉྫ་དང་། གནོད་སྦྱིན་ཤན་པ་གྲི་ཐོགས་དང་། མ་མོ་སྲིན་པོ་ཁྲ་འགྱེད་དང་། བཙུན་མོ་ཡབ་ཆེན་སོག་ལེ་དང་། བདུད་པོ་རིག་འཛིན་གོ་ཡ་དང་། སྲོག་བདག་དུག་གི་འཁོར་ཚོགས་སོགས། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ས་ཕྱོགས་རྒྱལ་པོ་རཱ་ཧུ་ལ། དཀར་ཕྱོགས་ཁྲ་ཤིང་ཁ་དོག། གཡོན་ཕྱོགས་མ་ནུ་ཡ་ཤ་དང་། བཙན་མཆོག་གྲི་འཛིན་ཐུ་བོ་དང་། དམར་ཕྱོགས་ལྕེ་སྤྱང་བདུད་འཛིན་དང་། རླུང་ཕྱོགས་ཀླུ་རྒྱལ་མདུང་ཆུང་དང་། སྒོ་ཕྱོགས་ནག་པོ་ནི་ཀ་དང་། རྒྱབ་ཕྱོགས་ལི་ཤི་ཧ་ར་སོགས། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། སྐུ་ཡི་དགྲ་ལྷར་སྤྲུལ་པ་དང་། སྐུ་ཡི་དམག་དཔོན་སྤྲུལ་པ་དང་། ཆུ་སྲོག་བདུད་དུ་སྤྲུལ་པ་དང་། མགོ་བོ་སྲིན་པོར་སྤྲུལ་པ་དང་། མཇུག་མ་ངུ་རུ་སྤྲུལ་པ་དང་། ལྷ་ཡི་གཤིན་རྗེ་སྤྲུལ་པ་དང་། ལྷ་ཡི་ཀླུ་བཙན་སྤྲུལ་པ་དང་། མི་དང་ཉི་དང་བྱིས་པ་སོགས། བཟའ་འདོད་ཉིད་དུ་སྤྲུལ་པ། སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། ས་བདག་ཧ་ཅེ་ནག་པོ་དང་། ཀླུ་བདུད་གོ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་སྐྱོང་རྒྱལ་ཆེན་སྡེ་བཞི་དང་། མགོན་པོ་75དང་། ཡུལ་གྱི་གཞི་བདག་ཐམས་ཅད་དང་། ཕོ་ལྷ་དགྲ་ལྷ་སོགས་ལ་དང་། མོ་ལྷ་མོ་སྨན་ལ་སོགས་དང་། སྣང་སྲིད་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་བསྒྲུབ་ཏུ་གསོལ། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། ས་གསུམ་ལྷ་དང་སྡེ་བརྒྱད་འབྱུང་པོ་དང་། གདོན་བགེགས་མི་དང་གཏོ་བའི་ལྷ་རྣམས་ལ། སྲོག་ལོངས་སྤྱོད་རྫོགས་སྤྱོད་པའི་ཕྲིན་ལས་མཛོད། གཞན་ཡང་ས་གཞི་བར་སྣང་ཁྱབ་གང་བའི། ལྷ་ཀླུ་མི་བཅས་སྲིན་པོའི་གཟུགས་ཅན་དང་། རྟ་རྙེད་འཁོར་ཚོགས་རྒྱ་མཚོའི་ཚོགས་རྣམས་ལ། སྲོག་ལོངས་སྤྱོད་རྫོགས་སྤྱོད་པའི་ཕྲིན་ལས་མཛོད། སྟེང་སྒོ་བར་གསུམ་ཀླུ་བཙན་དབང་གིས་འདུ། སྒོ་མ་གྲི་བཙན་རྡོ་རྗེ་གཞོང་གིས་འདུ། བཙན་པོ་360ཚོགས་རྣམས་ལ། སྲོག་ལོངས་སྤྱོད་རྫོགས་སྤྱོད་པའི་ཕྲིན་ལས་མཛོད། སྔགས་འཆང་བདག་གི་རིགས་ཀྱི་གཟུགས་མེད་དུ། ས་ཕྱོགས་འདི་ཡི་ཡུལ་གྱི་གནས་བདག་དང་། ལོ་ཟླ་ཞག་དུས་ཚེས་ལ་དབང་བའི་ལྷ། སྲིད་ཀྱི་འདོད་ཀྱི་སྤྱོད་པའི་ཕྲིན་ལས་མཛོད། འཁོར་དུ་གཏོགས་པའི་ལྷ་སྲིན་སྡེ་བརྒྱད་དང་། ཆོས་རྒྱལ་ཧོར་འབྲུག་འབྱུང་པོའི་ཚོགས་རྣམས་ལ། བདག་གི་གསེར་སྐྱེམས་གཙང་མ་འདི་འབུལ་ལོ། ལོ་ཉེས་ཀུན་སེལ་དུས་ཀྱི་ལྷ། མཐུན་པའི་དངོས་གྲུབ་མ་ལུས་པ། དེང་འདིར་བདག་ལ་སྩལ་དུ་གསོལ། འཁོར་དང་བཅས་པ་ལོངས་སྤྱོད་རྒྱས་པར་མཛོད་ཅེས་གསུངས་པའི་ཐོག། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། མཐུན་པའི་དངོས་གྲུབ་མ་ལུས་སྩོལ་འདོད་པ། ཆོས་སྐྱོང་ཡེ་ཤེས་ནོར་བུ་ཁྱེད་རྣམས་ཀྱིས། བདག་སོགས་བསམ་དོན་འགྲུབ་པའི་དཔང་མཛོད་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། འཕགས་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཚོགས་གཙོ་གཙོ་བོར་གཙོས་པའི་རྒྱུན་ལས་ཚང་མའི་གི་ཚབ་བྱས་ནས་ཨ་ནི་མི་མང་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་ཡིན།